བར་ལ་ལ་ཉེ་དང་གཉེན་ཉེ་བཟང་བཟང་སོགས་ཀྱི་རྟེན་འབྲེལ་འགྲིག་པའི་སྐབས་འདི་ལ། དབུ་རི་རྒྱལ་ལྷུན་པོ་མདུན་དུ་ཡོངས་འདུ་དཔག་བསམ་ཤིང་གི་རྩེ་མོ། མེ་ཏོག་པད་མ་ཁ་བྱེ་བ་ལྟ་བུའི་དགའ་དར་ལ། འཛམ་གླིང་བདེ་བ་ལྷ་ཡི་གཞལ་ཡས་ཁང་། གཡའ་འཇའ་ཚོན་སྣ་ལྔ་ཤར་བ་འདྲ་བའི་གུར་ནང་། གནམ་འཁོར་ལོ་རྩིབས་བརྒྱད་བདུད་དང་ཕུར་པའི་མ་འོག་ས་གཞི་སེར་པོ་ཁྲི་དང་བརྩེགས་པའི་ཡང་སྟེང་། བར་ཁྲོ་བཀྲ་ཤིས་རྫས་བརྒྱད་ཀྱི་ར་བ་འདིའི་ནང་ལ། ད་སྔ་ཉིན་གསུམ་གྱི་ཉིན་མ་བརྒྱད་དེ་ད་ཉིན་གསུམ་གྱི་ཉིན་དེ། སྔས་རྒྱ་མཚོ་བཞིན་དུ་འཁྱིལ་ས། རྒྱ་རི་བོ་བཞིན་དུ་སྤུངས་ས། དཔལ་ཉི་ཟླ་བཞིན་དུ་ཤར་ས། འདི་སྐར་ཚོགས་བཞིན་དུ་བཀྲམ་པ་ལ། མ་སྲུ་མོ་དབྱར་གྱི་མཚོ་མོ་འདི། རང་བཞིན་གསེར་གྱི་ལྷ་ཁང་འདི། རྒྱ་ལ་ཤུགས་མི་ཤིགས་དབྱངས་ཀྱི་སྒོ་མོ་འདི། རྡོ་པས་བརྫིས་པའི་སྐབས་འདི་ལ། ཕྱི་ལྟས་གསེར་གདུང་ཕྲ་མོ་ལ། ལྷ་དང་བླ་མ་བཞུགས་ས་རེད། ཆོས་སངས་རྒྱས་བསྟན་པ་དར་ས་རེད། སྲོག་དམ་ཅན་བགྲང་ལས་བྱེད་ས་རེད། ཕྱི་སྐད་དངུལ་གདུང་ཕྲ་མོ་ལ། ཕ་དང་ཁུ་བོ་བཞུགས་ས་རེད། གདོང་དགྲ་བོའི་གཡས་རེ་ནན་ས་རེད། ཆུ་སྨད་དུག་གདུང་ཕྲ་མོ་ལ། མ་དང་སྲུ་ལུ་བཞུགས་ས་རེད། ཀ་འོ་མའི་རྒྱ་མཚོ་འཁྱིལ་ས་རེད་ལོ། ད་དེ་རིང་གནས་ས་མཛེས་པའི་བུ་མོ་འདི། སྐྲ་ལེན་ཤིང་ཕྲ་མོའི་གཡས་ཟུར་ལ། གཟི་གཡུ་བྱུ་གསུམ་གྱི་ཆར་པ་འབབ་ས། ལོ་གསེར་གདུང་ཕྲ་མོའི་གཡས་ཟུར་ལ། ཀ་འོ་མའི་ཆར་པ་འབབ་ས། རྐང་ལྷ་ཆུ་ཕྲ་མོའི་གཡས་ཟུར་ལ། ཤུག་པའི་ལུས་གཉིས་ཀྱི་གཏེར་ཁ་ཕོག་ས། ཡ་ཤེས་རྩ་ལ་སྨན་སྣ་འཛོམས་ས། མ་འབབ་ཆུ་ལ་བདུད་རྩི་འཁྱིལ་ས་རེད་ལོ། ད་ངའི་ལོ་ན་བཟུང་པའི་གི་རྒྱ་དར་དཀར་པོ་གཡུ་གུན་དེ་བྱུང་ནས། ནོར་བུའི་གི་རྒྱ་ན་ཞུ། རྒྱ་ནག་པའི་དར་མཛོད་ནང་ན་ཞུ། སྐྱེས་ས་དེ་སྨུག་ཆུ་དྲིན་ལ་གི་སླེབས་པ་དེ་ཨོ་ནག་བོད་ལ་སླེབས། དར་བ་དེ་སྐུ་རྒྱ་བོད་ལ་དར། ལྷ་བླ་མ་བཟུང་པའི་ཆོས་དར། གོང་དཔོན་པོ་བཟུང་པའི་གི་ཁྲི་དར། མ་སྲུ་ལུ་བཟུང་པའི་གི་གནས་དར། རྟ་མཆོག་པ་བཟུང་པའི་མཆོག་དར་བཅས་དེ་སྔ་མ་བཤད་པ་དར་སུ་ཞུ་གི་ཡོད། ད་སྟོད་ལ་ཚེ་ལ་སྣང་གསུམ་གྱི་ཚེ་དང་བསོད་ནམས་འཕེལ་བའི་རྟེན་འབྲེལ། ད་གིན་ལ་འཕགས་པ་འཇམ་དབྱངས་ཀྱི་རྒྱུ་ནོར་ལོངས་སྤྱོད་རྫོགས་པའི་རྟེན་འབྲེལ། ད་ལྟ་ལ་རྒྱ་ནག་ལྕགས་རི་ཡོད། ཚེ་སྲོག་ལྕགས་ལས་སྲ་བའི་རྟེན་འབྲེལ། ཆོས་སྲིད་འགྱུར་བ་མེད་པའི་རྟེན་འབྲེལ། ཕྱི་མི་འགྱུར་བཀྲ་ཤིས་རྫས་བརྒྱད་ཡོད། ནང་མི་འགྱུར་དགོས་འདོད་ནོར་བུ་ཡོད། གཡང་མི་ཉམས་ཕྱུགས་ཀྱི་རུ་མ་ཡིན་ལོ། ད་དཀར་པོ་གངས་རི་འདྲ་བ་འདི། དེ་རིང་ཡ་ཧུད་དེ་ཨ་སྔས་ནང་ལ་ཧུད་ན། གནམ་ཨ་སྔས་འདི་ལས་ཁ་རྒྱ་ཆེ། གནམ་ཉི་ཟླ་འདི་ལས་གཟི་མདངས་ཆེ། སྤྲིན་དཀར་མཚོ་འདི་ལས་གྲང་མོ། ཕ་ཡུལ་དེ་དཀར་ཡག་གངས་ལ་ཧུད་ན། གངས་དཀར་ཡག་འདི་ལས་དཀར་ཤས་ཆེ། སེང་དཀར་མོ་འདི་ལ་ཡག་ཤས་ཆེ། མགོ་གཡུ་རལ་འདི་ལ་རྒྱན་ཤས་ཆེ། ད་མ་ཧུད་དེ་དོག་མོ་ས་ལ་ཧུད་ན། ས་དོག་མོ་འདི་ལས་ཁ་རྒྱ་ཆེ། ཞིང་ཆུ་མ་འདི་ལ་གཏེར་ཤས་ཆེ། ནས་ཨ་འབྲུ་འདི་ལ་འཕེལ་ཏོག་ཆེ། ད་རྒྱ་རི་ལ་ཉི་མ་ཤར་ས། མདོ་རི་ལ་ཟླ་བ་ཤར་ས། ཁ་ཨོ་ཀ་མི་ཀ་གྲོ་གི་ནང་ཐ་ཆེན་གཡུ་འབྲུག་ཡན་ཆད་ཡོད། དེ་ལ་མེ་ལྷ་རང་ཁོ་ཁོ། མ་སྲུ་མོ་མེ་གནས་ར་སུ་ཟས་ནོར་ལོངས་སྤྱོད་འཛོམས་པ་ཁོ། ཅི་བསམ་ཡིད་བཞིན་འགྲུབ་པ་ཁོ། འབྲུ་ནས་དར་གོས་མེད་པ་ཁོ། སྨན་ལམ་གྱི་ས་གི་ཁྱད་པར་ཁོ། ད་ཕོ་སྤང་ཁ་གི་མེ་ཏོག་ལ་སྐྱོང་ཆུ་མ་བུའི་རྩེ་རོ་འདྲ་ས། ལྷ་བྱ་ཁུ་ཡུལ་གྱི་གྲོང་གི་རྒྱལ་ས། བདེ་སྐྱིད་སྣང་བ་ས་སྟེང་ལ་ཁྱབ་པའི་སྐབས་འདི་ལ། ད་སྟེང་གི་ལྷ་གཞས་ཚོང་པ་གདོང་གི་མན་ཆོད། འོག་གི་ཀླུ་རྒྱལ་གཙུག་ན་དགའ་བ་ཡན་ཆོད། བར་གྱི་གཉེན་ཆེན་ཨ་བོ་གན་ཚོ། ཕྱི་གསེར་རི་གི་རི་བཞི་ཡི་ནང་རིན་པོ་ཆེ་ཐོག་སུ་ན་ནང་པའི་ཡུལ་ལྷ་གཞི་བདག་ནང་པའི་རུ་ང་དང་ཕྲག་དོག་མི་མཛད་པའི་སྒོ་ནས། ས་ཆེན་འཛོམས་སྟོང་ཞིག་པའི་གནས་འདི་ནས། ང་མི་ཕྱུགས་བཀྲ་ཤིས་ལྷ་དར་གྱི་ཚེས་གཅིག་ལ་ན་བཀྲ་ཤིས་ཀྱི། ཚེས་གཉིས་ལ་ན་དོན་གྲུབ་ཀྱི། ཚེས་གསུམ་ལ་ན་ཕུན་སུམ་ཚོགས་ཀྱི། ཁ་ཁ་ཤས་ལ་བཀྲ་ཤིས་ཀྱི། ལོ་ཀ་གོ་ལ་གཡང་ཆོག་གི། རྡོ་ཀ་གོ་ལ་རྩ་ཤེས་ཀྱི། ད་དབྱར་ད་ཀ་ཤ་འདྲ་ཡོད། ལུག་ཡོད་ཀ་ཟས་ལ་སྐྱོན་འདྲ་ཡོད། དབྱར་དེ་ད་སྨུག་ཤ་འདྲ་ཡོད། འདྲ་ཨ་ཟུ་སྤང་ལ་རྒྱ་འདྲ་ཡོད། ཆུ་བི་ལུག་གཉིས་ཀྱི་གཏེར་ཁ་གཏོགས་ས། མ་མཁའ་འགྲོ་གི་བྲོ་ར་འཁྲབ་ས་འདི་ན་ལ། ད་འཇིག་རྟེན་སྲིད་པ་དེ་ལས་ཀྱི་སྲིད། དེ་རིང་ཕྲ་མའི་གནས་ལ་འཛོམས། དགེ་ཞིང་བཀྲ་ཤིས་པར་གྱུར་ཅིག་དགེའོ་དགེའོ། ཁ་དགེ་བཀྲ་ཤིས། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་གི་གསུང་གི་བཀྲ་ཤིས་ཤོག་ཁ་ལག་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་བདེན་དྲ་ནོར་བུ་འབར་བའི་འོད་ཀྱིས་ནི། ཚ་བ་མེད་པའི་སྟེང་ལ་འཇོ་བྱེད་ཅིང་། དབུ་རྒྱན་ཕུན་ཚོགས་རྒྱས་པའི་བཀྲ་ཤིས་ཤོག་འབད་དུ་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་གྱི། སེམས་ཅན་ར་བ་གང་དུ་བསམ་པ་ཆོས་ཀྱི་འགྲུབ་པའི་གི་བཀྲ་ཤིས་ཤོག་ཟེར་གྱི་དང་། སངས་རྒྱས་ཚེ་དཔག་མེད་མགོན་གྱི་བྱང་ཆུབ་ཐུགས་ཀྱི་བཀྲ་ཤིས་ཤོག་འཕགས་མཆོག་སྤྱན་རས་གཟིགས་དབང་གི་བྱང་ཆུབ་སེམས་ཀྱི་བཀྲ་ཤིས་ཤོག་གུ་རུ་པདྨ་སམ་བྷ་རྫུ་འཕྲུལ་སྟོབས་ཀྱི་བཀྲ་ཤིས་ཤོག་ཡེ་ཤེས་ལས་མཛད་མཁའ་འགྲོ་མའི་བར་ཆད་སེལ་བའི་བཀྲ་ཤིས་ཤོག་ཆོས་སྐྱོང་དམ་ཅན་སྲུང་མ་ཡི་འཕྲིན་ལས་འགྲུབ་པའི་བཀྲ་ཤིས་ཤོག་བཀའ་བརྒྱུད་བླ་མའི་ཚོགས་རྣམས་ཀྱི་བྱིན་རླབས་འཇུག་པའི་བཀྲ་ཤིས་ཤོག་དགྲ་ལྷ་ཨེ་མའི་ཚོགས་རྣམས་ཀྱི་འདྲ་མིན་འགྲུབ་པའི་བཀྲ་ཤིས་ཤོག་མི་ལ་ན་ཚ་མི་ཡོང་ལས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ཆོས་ལ་གོད་ཁ་མི་ཡོང་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་བསྟན་པ་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག་སྤྱོད་པ་དམ་ཆོས་རྣམས་ཀྱི་བཀྲ་ཤིས་ཤོག་འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉིན་མཚན་རྟག་ཏུ་བདེ་ལེགས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཁ་དགེ་བཀྲ་ཤིས་ཨ།